ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་དེ་ང་དེ་སླེབས་བསྡད་ཡོད། Tibetan Youth Festival ལ་སླེབས་བསྡད་ཡོད། དེ་ཨ་པར་སུའི་གི་ཅིག་ཕུཊ་བོལ་བྷ་སི་ཀེཊ་གྷ་རའུན་ཌི་རེད་ཤག་འདི་སྙིང་རྗེ་མོ་བཟོས་ཤག་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ཁོ་ཚོ་གིས། དེ་ལ་སླེབས་དུས་ག་ལ་ཡང་དེ་ས་ཆ་ཅིག་མ་འདྲ་བ་སླེབས་རྒྱུ་རེད་ཤག་འདུག་ཨ་ནི་ཅིག་ག་ལ་ང་ཚོ་ཅིག་བོད་པ་ག་ཅིག་སི་ཊའིལ་ཊེ་ཌི་ཤ་ནལ་ཨར་ཀི་ཊེག་ཅར་ལབ་པ་ག་ལབ་ད་དེ་ཚོ་གི་ཌི་ཛའིན་དེ་ཚང་མ་མར་སྟོན་འདུག་ཤག་གོང་ཞུས་དང་། ཨ་ནི་གཞོན་སྐྱེས་མང་པོ་ཞིག་སླེབས་ཤག་ད་འདི་ཚོང་ཁང་ཚང་མ་ལ་ཡོད་འདི་འདུག་ག་རེ། ཚང་མ་སོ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 ་གི་ད་དོ་དེ་འདྲ་བོ་ད་ནི་ཡོད་ཆུ་རེ་འདྲ་བོ་ད་དེ་ལྟ་Dharmaduta Buddhist Technologies འདྲ་བོ་ད་དེ་ལ་ཡང་མང་པོ་ཞིག་འདུག Juniper Cafe, Comics and Journals ཡ་ད་ཅིན་པ་ཏྲ་ཤོབ། ད་དེ་ང་ཚོ་བོད་པ་ཚང་མ་སོ་སོ་གཞོན་སྐྱེས་ཡིན་ནའི་རེད། ག་འདྲ་ཡིན་ནའི་ཚང་མ་ག་སོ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 ་སི་ཊོལ་ཕྱེ་ཤག་འོ་དེ་ཚོ་གང་ཚང་ངས་སྟོན་གི་སྟོན་གི་བྱེད་གོ། Tibetan Youth དེ་ཤུ་གི་ཕེ་སི་ཊི་ཝལ་དེ་སླེབས་བསྡད་ཡོད་ར། ད་ལྟ་ད་ཁྱེད་རང་ཚོ་ལྟ་བ་ཡིན་ན། བོད་པ་ཁོ་རང་ཚོ་གི་སི་ཊོལ་དེ་ནི་མང་པོ་ཞེ་པོ་ཞིག་བཙུགས་ཤག་སི་ཊོལ་དེ་ནང་ལོགས་ལ་ནི་ཅིག་ལྟ་ཡ་མང་པོ་ཞེ་པོ་ཞིག་འདུག་ར། ངས་སྟོན་དུས་ཅིག་འོ་ཁ་ལ་ན་ད་ལྟ་ད་ཁྱེད་རང་ཚོ་ཕར་ཚུར་ལྟ་བ་ཡིན་ན་ཧ་ཅང་སྐད་མ་འགྱུར། ཕར་ཚུར་ལྟ་བ་ན་ཡ་སྤུ་གུ་ཡོད་མང་པོ་སླེབས་ཤག་དམིགས་བསལ་ལོ་ཆུང་མང་པོ་ཞེ་པོ་ཞིག་སླེབས་ཤག་འོ་དེ་ཅིག་དེ་རིང་དཔེ་ཧང་སང་ཡག་པོ་ཞེ་པོ་ཞིག་འདུག་དེ་བྱས་ནས་དེ་རིང་ངེད་ཀྱི་སབ་སི་ཀ་རའི་བར་གང་ཟག་ལ་ཡང་དམིགས་བསལ་བི་ཌི་ཡོ་ཅིག་བི་ལོག་ཅིག་སྟོན་དགོས་བསམ་སོང་། ད་ལྟ་ང་འདི་སི་ཊོལ་གང་ཟག་ལ་དེ་ཅིག་སྐོར་ར་བྱས་ར། ངས་སྟོན་གྱི་འདུག་ཆུ་སི་ཊོལ་ལ་ག་རེ་ག་རེ་ཡོད་མེད་བྱོས་ར། ཨ་ནི་འདི་གང་ཟག་ང་ཚོ་བོད་པ་སྤུ་རང་རེད་ཤག་བོད་པ་མི་ལབ་ར། ནམ་རྒྱུན་འགྲོ་ཡིན་ན་ཡང་ཅིག་སི་ཊོལ་ག་བ་ཅིག་ཡང་མ་ཕེ་སི་ཊི་ཝལ་ཅིག་འགྲོ་དུས་ག་ལ་ཅིག་ཡོད་ཡ། དབྱིན་ཇི་རྒྱ་གར་ཚང་མ་ཡོད་ར། ད་ལོ་བོད་པ་རང་བོད་པ་ཅན་ཅན་འདུག་ར། པེ་ནལ་འདུག་ར། ཨ་ནི་ food and drinks, open mic, icebreaker ལ་ཊི་ཤར། འདི་ནང་ལོགས་ལ་ Tibet Film Festival ལ་ནི་ད་ལོ་ཁོང་ཚོ་གི་ཡུཐ་དང་ར། འདི་ག་རེ་ཁྱེད་ལ་འགྲིག་གོ་རེད་ཀྱི། ད་ནེག་སི་རའུན་ཌི་རེད་འདུག་ལོ། འདི་ལ་སྤུ་གུ་ཆུང་ཆུང་དཔེ་མང་པོ་འདུག་དེ་ལ་ཁོང་ཚོ་འདིར་བྱ་ཕལ་ཆེར་ཀེག་བཙོང་གི་ཡོད་ཟེར། མིང་འགྲོ་ད་ཁ་ཆེན་ཨ་ལས་དེ་འདུག་བི་ཛི་ནེ་སི་སི་ཊོལ་རེད་ཟེར། དེ་ཁོང་ཚོ་གི་ཆིས་ཀེག་དང་ཨ་ནི་མང་པོ་ཞིག་བཙོང་གི་འདུག་དེ་ཇུ་ནི་པར་རེད་ཤག་ཁོ་ཁོ་ལ་ཁྱོད་ཤི། ཇུ་ནི་པར་ག་ཅིག་འདི་རེད་ཤག་ག་རེ། ཀེག་དང་བེ་ཀ་རི་དེ་ཚོ་རེད་ཤག་སྤུ་གུ་མང་པོ་ཞིག་ཟ་དེ་ཤག་ཞིམ་ཡང་ཧོ་པེ། ཨ་ལེ་ཁོ་གི་ཊི་ཝི་ཡོད་ཟེར། ཁོ་སྦྱིན་བདག་བྱེད། ཁོ་སྦྱིན་བདག་རེད་ཤག་དེ་ཚང་མར་དྲིས། དཔེ་ཡག་པོ། So next is recycle འདི་འདུག Recycle handmade local produce by Tibetan refugees རེད་ཤག་ད་དེ་རི་སའི་ཀལ་ལ་ནི་ཧ་གོ་ར། གད་སྙིགས་འགྲོ་ཡིན་ནའི་ག་རེ་ཡིན་ནའི་ཤོག་གུ་གད་སྙིགས་ག་རེ་ཡིན་ནའི་ར་འདི་གང་ཟག་རི་སའི་ཀལ་བྱས་ནས་ཅ་ལག་གསར་པ་དེ་འདྲ་བཟོས། དེ་ཚོ། དེབ་དེ་འདྲ་ཡོད། དེ་ང་ཚོ་ཆུང་ཆུང་སྒང་ལ་མང་པོ་ཌའི་རི་མང་པོ་བྲིས་ཚར་བ་འོ་དེ་ཚོ་རེད་ཤག་དེ། ནི། ཨ་ཅག་མོ་རང་རེད་ཤག་ཨ་ཅག་ཅིག་འགྲེལ་བཤད་བྱ་རོགས་ཞེས་དེ་ག་འདྲ་རེད། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་གི་ཁོར་ཡུག་གི་ཤོག་གུ་བཟོ་གྲྭ་རེད། རྡ་རམ་ས་ལ་ས་གནས་རང་ལ་ཡོད་རེད། ཨ་ནི་ག་རེ་ཟ་དེ་དེ་ཚང་མ་ང་ཚོ་གི་ཝེ་སི་ཊི་ནས་ད་གད་སྙིགས་ནས་བཟོས་ཡོད་རེད། གད་སྙིགས་སྐམ་པོ་ཡོད་ར། འོ་དེ་ནས་བཟོས་ཡོད་རེད། ལོ་30ལྷག་ཙམ་འགྲོ་རེད་ང་ཚོ་དེ་ལ་ཡོད། བདེ་སྡོད་ལས་ཁུངས་བ་ལ། དེ་རྡ་རམ་ས་ལ་གི་ཁོར་ཡུག་གཙང་མ་བཟོས་ཡོད་རེད། ཨ་ནི་ང་ཚོ་གི་ཁོར་ཡུག་ནས་གཙང་མ་བཟོས་གད་སྙིགས་ཅིག་ར། འོ་འདི་ང་ཚོ་གི་ཨ་ནི་ཅ་ལག་བེད་སྤྱོད་ཡོད་རྒྱུ་བཟོས་ཡོད། ད་དེབ་དང་བོག་སི་བྱས། ཨ་ནི་ཀར་བྱས། འདི་ཚོ་ལེམ་ཤེཌ་འདི་ཅུང་ཡོད་རེད། ཕ་རེམ་ཡོད་རེད། ཨ་ནི་ཕོ་ཊོ་ཨལ་བམ་ཡོད་རེད། འདི་ཚང་མ་ང་ཚོ་ཡི་ད་བེད་སྤྱོད་ཡོད་རྒྱུ་བཟོས། ཨ་ནི་འོ་འདི་རི་སའི་ཀལ་བྱེད་དགོས་ར། ལའོ་འོ་འདི་འདྲ་ཅིག་རེད་ང་ཚོ། ཨ་ལེ། ཨ་ནི་ཨ་ཅག་དེ་འདྲ་བ་ལ་ཚོང་ཁང་འགྲོ་ཡོད་རེད། ཚོང་ཁང་ག་རེ། ང་ཚོ་གི་བདེ་སྡོད་ལས་ཁུངས་ཀྱི་བིལ་ཌིང་རང་ལ་ང་རང་ཚོའི་གི་རིན་ཤོབ་ཡོད་རེད། འོ་འདི་བ་ཁོ་རང་ང་ཚོ་བཟོ་གྲྭ་ཡོད་རེད། ཨ་ལེ། ཤོག་གུ་བཟོ་གྲྭ། ཁོར་ཡུག་གི་བཟོ་གྲྭ་རེད། ཤོག་གུ་བཟོ་གྲྭ་འོ་འདི་ང་ཚོ་གི་ཁ་ལོ་བོད་ནས་ཉེ་ཆར་ཕེབས་རྒྱུ་ཉི་མ་ང་ཚོ་གི་ལས་བྱེད་གསུམ་བཞི་ཡོད་རེད། འོ་འདི་ད་ལྟ་བར་དུ་ད་ལོ་30ལྷག་ལས་ཀ་བྱེད་བསྡད་ཡོད་ད་ལྟ། ད་ཡོད་རྙིང་པར་ད་ང་ཚོ་ཡོད་ཁོར་ཡུག་བཟོ་གྲྭ། འདི་ག་ཅིག་དེ་ནས་འདི་ཡོད་རེད། ཨ་ལེ་ཨིན་སི་ཊ་Instagram greenshop.cutb རེད། ཨ་ནི་ང་ཚོ་ཝེབ་སའིཊ་དང་ཚང་མ་ཡོད་རེད། ང་ཚོ་ཅན་ཤེར་བྱེད་ཆོག་ར། ཨོ་ཁེ། ཨིན་སི་ཊ་གྷ་རམ་འདིར་བཞག་སྟེ། ཧོང་དོ། ཡ། འདི་ལ་ཕོ་ལོ་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ། ལའོ། Greenshop. སབ་པོར་ཊི་བྱེད་རོགས་བྱེད། ཁྱེད་རང་ཚོའི་ཅ་ལག་ཉོ་བ་གཅིག་པུ་མ་རེད། ང་ཚོ་གི་ཁོར་ཡུག་ལ་ཡང་ཁྱེད་རང་ཚོས་རྒྱབ་སྐྱོར་གནང་དགོས་ར། རེད་རེད། ལའོ། འོ་འདི་རེད། ཨ་ནི་ཅ་ལག་འདི་ཚོ་ཡག་པོ་བཟོས་འདུག་འདི་ཚོ་ང་ཚོ་ཌའི་རི་འགྲོ་རེད་དོ། རེད། ཌའི་རི་ཡོད་རེད། འདི་ཚོ་ལིཕ་པེ་པར་ཡོད་རེད། ལིཕ་པེ་པར་ཡོད་རེད། ལོ་མ་གི་བྱེད་ཀྱི་ཡོད། ལོ་མ་འདི་ཚང་མ་ང་རང་ཚོ་རང་བཟོས་དགོས་རེད། ལོ་མ་གང་ཤིཊ་གང་ལོ་མ་སྐམ་པོ་སྦྱར། འདི་ཚོ་པང་གདན་གྱི་བཟོས་རྒྱུ་བྱས། ཨ་ཙི། Thank you. Thank you so much. ད་དེ་རིང་ད་འདི་སི་ཊོལ་འདི་ཚར་སོང་ར། ཨ་ནི་འགྲེལ་བཤད་ཡག་པོ་བརྒྱབ་སོང་། ཨ་ཙི་ལ། Thank you so much. ད་འདི་ལ་པུ་ར་མཇལ་མཇལ་ལེ་བྱུང་། ཨོ་ཁེ། ད་ད་ལྟ་ཡོད་ང་དེ་དྷརྨ་དུ་ཏ་ག་གི་Buddhist Technologies ལབ་དེ་བི་ཌི་ཡོ་ཀ་བར་བྱེད་དགོས་བསམ། དེ་ནས་ཁོ་རང་ད་ལྟ་མི་ལ་འགྲེལ་བཤད་རྒྱག་དེ་ཤེས་ར། ཁོ་རང་འགྲེལ་བཤད་དཔེ་ཡག་པོ་བྱས་ཡོད། དེ་ནས་ད་ལྟ་བི་ལོག་ནང་ལ་འགྲེལ་བཤད་ཐུང་ཐུང་བྱེད་མ་ཞིག་ཡོང་གི་མ་རེད་ཡ། ག་ཅི་ན་ཡང་དཔེ་བི་ཌི་ཡོ་རིང་པོ་ཆགས་འདུག་ར། ནི་ཁོ་རང་གི་ཨིན་སི་ཊ་གྷ་རམ་ID འགྲོ་དང་དམིགས་ཡུལ་དང་དེ་ཚོ་གི་མདོར་བསྡུས་ཐུང་ཐུང་ཞིག་འགྲེལ་བཤད་བྱས་ད་ལབ་ར། ཨ་ནི་ཁོ་རང་དུས་ལྟར་ད་ལྟ་བི་ཛི་དྲང་མོ་རེད་ཤག་ནི་ང་ཚོ་ནེག་སི་ཤོབ་ལ་འགྲོ། ནི་འདི་ག་རེ་ཡིན་ན། འདི་དེབ་གཏོང་ས་རུ་རེད་ཤག་ར། འདི་སྐུ་མཁྱེན་ང་འགྲེལ་བཤད་ཆུང་ཆུང་ཞིག་བྱ་རོགས་བྱེད་ཀྱི། འདི་ཚོ་ཁ་ཡང་གོ་དེབ་སྐོར་ལ་འགྲེལ་བཤད་ཐུང་ཐུང་ཞིག་བྱ་རོགས་བྱེད་ཀྱི། མའིག་ཞིག་ཡང་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ནི་སྤྱིར་བཏང་ངག་དབང་ཡིན་ཉེ་ཟེར་ཡོད། ད་མང་ཆེ་བ་ཞིག་ད་ནི་ང་གཏན་འཇགས་དེ་བལ་ཡུལ་ལ་བསྡད་དུས་ཙམ་པ་ལ་ངའི་དེབ་ཁང་གི་མིང་ལ་ནོར་བཟང་དཔེ་ཁང་ཟེར་ནས་དྲ་ཐོག་ལ་ད་ནམ་རྒྱུན་དེབ་བཙོང་གི་ཡོད་རེད་བ། ཨ་ནི་ད་དེ་རིང་ལྟ་བུ་ཆ་མཚོན་པ་ཡིན་ན་ད་ང་ཚོའི་བོད་ཀྱི་གཞོན་སྐྱེས་ཀྱི་ད་ལྟ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཞིག་འདུག་བ། ད་དེའི་ནང་ལོགས་ཚོགས་པ་ནང་ལོགས་ལ་ཡོད། ཨ་ནི་དེའི་ནང་ལ་ད་ཁོང་རྣམ་པ་ཚོས་ཀྱི་ཨ་ནི་བོད་ནང་གི་རྩོམ་པ་པོ་ཁག་ཅིག་ངོ་སྤྲོད་བྱེད་དགོས་རེད་གསུངས་འདུག་དེ་དགོང་དག་ངོ་སྤྲོད་བྱས་ཡིན། ཨ་ནི་ང་རང་དེ་ཚོང་ཁང་ད་ཁོང་ཚོས་ཀྱི་དེ་ནི་བརྟན་བཞུགས་ཚར་བའི་གི་རྗེས་ལ་བོད་ཀྱི་དུས་སྟོན་ཟེར་ཉི་མ་གསུམ་ཚོགས་ཡ་ཅིག་རོ། དེ་རིང་སང་ཉིན་གནངས་ཉིན་སྒོ་གསུམ་དུ་བཟོས་རེད། ད་དེའི་ནང་ལོགས་ལ་ཚོང་ཁང་འདྲ་མ་འདྲ་མང་པོ་ཞིག་ཡོད་རེད། ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་དང་སྤྱིར་བཏང་གི་དེང་རབས་སྐོར། དེ་ནས་ངས་ད་གཙོ་བོ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མང་ཆེ་བ་ནམ་རྒྱུན་དུ་བོད་ནས་བལ་ཡུལ་བར་དུ་ཁྱེར་འོང་། བལ་ཡུལ་ནས་ད་དྲ་ལམ་གྱི་བརྒྱུད་རེད་བ། ཨ་ནི་ད་ང་ཚོ་ངོ་དེབ་དང་ཡུ་ཊུབ་དང་དེ་འདྲ་གི་བརྒྱུད་ནས་ཕྱི་ལོགས་ལ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ད་དེ་འདྲ་མང་པོ་ཞིག་བཙོང་གི་ཡོད་རེད། ཨ་ནི་ཁ་སང་གོ་སྟོན་གྱི་ཁ་ཐུག་ལ་ངས་དེབ་མང་པོ་ཞིག་ཅིག་ཁྱེར་འོང་རེད། ཨ་ནི་ད་དེ་རིང་གི་དུས་སྟོན་འདི་ལ་སླར་ཡང་ང་རང་བརྟན་བཞུགས་དེའི་ནང་ལ་མཉམ་ཞུགས་བྱས་པ་ཙམ་དུ་མ་ཟད་རེད་བ། ཨ་ནི་དེ་རིང་གི་ལྷག་མ་དེ་ཚོ་ཁྱེར་འོང་དེའི་སྒང་ལ་ཡང་ང་ཚོས་བལ་ཡུལ་དཔེ་ཁང་གི་པར་རྒྱབ་རྒྱུ་དེབ་རྩ་ཆེན་པོ་ཁ་ཤས་ཅིག་ཡོད་རེད་བ། ད་དེ་མ་ཡིན་འཇོག་གི་ལྷག་མ་ཡོངས་རྫོགས་ད་བོད་ནང་ལ་འདི་ཚང་མ་ངས་དཔེ་ཁང་གི་པར་རྒྱབ་རྒྱུ་རེད། བུག་ཤོབ་གང་འདི་ཚང་མ་རེད། འདི་ཚོ་ཚང་མ་ད་དཔེར་ན་ངས་འདི་འདྲ་ཅིག་བཞག་འདུག་བ། ཨ་ནི་ད་དེ་རིང་ངས་ག་རེ་དམིགས་བསལ་ཅིག་ག་རེ་བྱས་རེད་ལབ་ན། ཁ་སང་གི་ལྷག་མ་དང་དེ་རིང་གི་གསར་དུ་ཁྱེར་འོང་འཇོག་ཡོངས་རྫོགས་ཚང་མ་བརྒྱ་ཆ་15་མ་བཅག་ནས་ད་ཉི་མ་གསུམ་དེ་ཨ་ནི་བཙོང་ཡ་རེད། དེ་ནང་བཞིན་གྱི་དགེ་འདུན་ཆོས་འཕེལ་གྱི་གསུང་འབུམ་ཅིག་ད་སང་ཉིན་ཁྱེར་འོང་རེད། དེ་ལ། མཁས་དབང་དགེ་འདུན་ཆོས་འཕེལ་ཡོད། འོ་འདི་གི་གསུང་འབུམ་དེ་ཕལ་ཆེར་ཚར་70་ཙམ་འགྲོ་ཡོད་རེད། ད་ངེད་ཀྱི་མིང་ག་རེ་ལབ་ན་དགེ་འདུན་ཆོས་འཕེལ་གསུང་འབུམ་རེ་རེ་གི་སྒང་ལ་སྤྱིར་བཏང་བརྒྱ་ཆ་ག་རེ་ཟེར་ན་15་མ་བཅག་པའི་སྒང་ལ་སྒོར་མོ་400་དེ་ད་ལྟ་ང་ཚོས་ཀྱི་བུ་ཆུང་འདི་བསོད་ནམས་དང་ཁོང་ཚོས་དཔེ་ཀློག་གི་དཔེ་ཆ་ཀློག་ནས་ཉི་མ་གཅིག་གཉིས་ང་ཚོ་དཔེ་ཀློག་འགྲོ་བྱེད་ཀྱི་འདུག་བ། འོ་འདི་ཚོགས་པ་ཅིག་དང་བོད་སྨྱུག་དཔེ་སྐྲུན་ཁང་འཇང་ཕུན་ཚོགས་དང་ཁོ་ཚོ་ཡོད། བོད་སྨྱུག་དཔེ་སྐྲུན་ཁང་། འོ་འདི་ཚོ་གི་ད་དཔེ་མཚོན་དེ་དེ་ཚང་མ་ལ་ང་ཚོས་དེ་སྒང་ལ་ནི་ཞབས་འདེགས་རྒྱག་ཡ་འགྲོ། ང་རང་གི་མིང་འགྲོ་དེ་དེ། ཨ་ནི་དེ་དེ་རིང་གི་ལས་འགན་གཙོ་བོ་ད་ཨ་ནི་དེ་འདྲ་ཅིག་རེད། ནམ་རྒྱུན་དུ་ཡིན་པ་ཡིན་ན་ང་ངོ་དེབ་དང་དྲ་རྒྱ་དང་ཕྱི་ལོགས་ལ་ཡོད་མཁན་དང་ད་རྒྱ་གར་ནང་ག་བ་ལ་ས་ཡོད་པ་ན་ས་གནས་ཀྱི་ཐོག་ལ་དྲ་རྒྱ་ནང་ནོར་བཟང་books.com་ལབ་ནས་ངས་ཝེབ་སའིཊ་ཅིག་བཟོས་བཞག་ཡོད། དེ་ནང་ལ་ཚང་མ་ཧ་གོ་འགྲོ་ར། སྤུ་གུ་ཆུང་ཆུང་དང་རྒྱལ་རབས་ལོ་རྒྱུས་ཚང་མ་ཡོད། ཨ་ལས་དེ་འདི་ཨིན་སི་ཊ་གྷ་རམ་ཡོད་རེད། ཨིན་སི་ཊ་གྷ་རམ་ཡོད། ཨིན་སི་ཊ་གྷ་རམ་གཅིག་ལ་ནོར་བཟང་བུག་སི་ཊོར་ལ་ད་ག་རང་བྲིས་བཞག་ཡོད། ད་དབྱིན་ཇི་ནང་ལ་བྲིས་བཞག་ཡོད། ནི་བོད་ཡིག་ནང་ལོགས་ལ་ད་ང་ཚོ་ཕེ་སི་བུག་ནང་ལ་ཡང་ནོར་བཟང་དཔེ་ཁང་ལ་བྲིས་ཡོད། དེ་མ་ཡིན་ཀྱང་ཊིག་ཊོག་ད་ཚང་མ་ཡོད། ད་ཊིག་ཊོག་ད་ང་ཚོ་ཊིག་ཊོག་ང་ཚོ་ཡོད་མ་ལས་ཆོག་འོ་འདི་འདྲ་ཟེར་རེད། འོ་ཡ། ས་གནས་ཀྱི་ཨ་ནི་ད་དུས་སྟོན་འདི་ནང་ལ་ད་ཅིག་ང་གཅིག་པུ་ཙམ་མ་ཡིན་པ་རོ། རེད་རེད། ད་གཞན་པ་དེ་འདྲའི་འདི་ལ་ད་འདི་ལ་ཁོང་ཚོ་གི་ཅིག་བཟོས་འདུག་བ། ཡང་དྲ་ཐོག་ནས་བཟོས་འཇོག་དེ་ཚོ་ཚང་མ་ལས་ཀ་དྲང་པོ་བྱས་ན་རླབས་ཆེན་པོ་རེད་བ། རེད་རེད། ནི་འདི་ལ་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པ་ཅིག་བཟོས་ཚང་མ་ཁོར་ཡུག་དང་བཅས་པ་དེ་འདྲ་བཟོས་འདུག་ནི་རྒྱབ་སྐྱོར་བྱེད་ཡག་གི་གང་མང་མང་ཕེབས་ཡག་གི་རེ་བ་ཡོད། ཐུགས་རྗེ་ཆེ། ནི་ཁྱེད་རང་གི་ནི་གོ་སྐབས་དེ་འདྲ་གནང་ཐུགས་རྗེ་ཆེ། རྗེས་མ་བལ་ཡུལ་ལ་ཕེབས་ཡོང་དུས་ཚང་མ་ལ་ཡང་ནི་དགའ་བསུ་ཞུ་ནི་དགའ་བསུ་ནི་གདན་འདྲེན་ཞུ་ཡག་ཡིན་ད། ལགས་སོ་ལགས་སོ། ད་དེ་འདྲ། ཨོ་ཡ། Thank you so much. ད་ལྟ་འགྲེལ་བཤད་ཡག་པོ་བརྒྱབ་སོང་ཁོ་རང་གིས། ད་ལྟ་ཁོ་རང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་དམིགས་བསལ་ཡོད་དེབ་མང་པོ་ཞིག་འདུག་ཨ་ནི་ཁོ་རང་གི་ཕེ་སི་བུག་དང་འདི་ཚོ་ལ་ཡོད། ཨ་ནི་ཨིན་སི་ཊ་གྷ་རམ་འདི་ཚོ་ཕོ་ལོ་བྱེད་རོགས་བྱེད། འདི་རེད་ཤག་ནེག་སི་འདིར་ཤོག་འདི་ག་རེ་ཡིན་ན། नमस्ते भैया। ये, अच्छा, ये क्या है? ये ऑर्गेनाइजेशन का नाम है कि ये डिसेबल वुमेन सबको ट्रेनिंग करता है। अच्छा। शेल्टर देता है, वही सब। अच्छा। करता है, ये सब। अच्छा, ये बेच के इन लोगों को मदद करता है? वही लोग बनाता है ये। अच्छा, अच्छा, अच्छा। ट्रेन, हम लोग ट्रेन करते हैं। हाँ। ऑर्गेनाइजेशन है। अच्छा, अच्छा। तो यही ट्रेन होके, यही इसको Karuna Universal Weaving Facility. ཨ་ལས། ཁོ་ཚོ་འདི་ཚོ་གི་མི་ཆེ་ཁོང་ཚོ་ཁོང་ཚོ་གི་ཊེ་རེན་ཆི་ལབ་དེ་འདི་ནེག་སི་ཁོང་ཚོ་གི་འདི་གང་ཚ་དེ་ཡིན་ད་འདི་ཚོ་གང་ཚ་ཁོང་ཚོ་ཡི་བཟོ་གོ་རེད། अच्छा, बहुत अच्छा बनाया। अच्छा, आपका इंस्टाग्राम कौन सा है नाम? इंस्टाग्राम। इंस्टाग्राम इधर भी इसको कर सकते हो। ये तो सीधे करुणा और ESPA search करने से आ जाएगा। अच्छा, आ जाएगा। अच्छा। ESPA Nepal करने से आ जाएगा। ཁྱོད་ཚོ་འདི་གང་ལ་ད་དུང་འདི་ས་གོང་ངེ་བྲོ་བ་ཡིན་ན་ནི་ཁྱོད་ཚོ་དེ་ངས་དེ་བཞག་འདུག་པར། འདི་ལ་ལྟ་ནི་རོ་སར་ཆི་དོ་ར་ནི་ཁྱོད་ཚོ་ཁོ་ཚོ་ག་ཅི་ལས་ཀ་ག་རེ་ཡོད་མེད་གར་གར་སྟོན་གྱི་ཡོད་མེད་གང་ཚ་གཙང་མ་ཧ་གོ་རེད། འདི་སྙིང་རྗེ་མོ་འདི་བཟོས་འདུག་གམ་ཅི་འདི་ཞིག་རེད། དེ་ཚོ་གང་ཚ་བཟོས་འདུག་དེ། བྱིའུ། དེ། ལ་བུ་བུ། སཔ་པོར་དེ་ཚོ་ལ་བྱིའུ་ལ་བུ་བུ་ཉོ་ཉོ་ཧལ་སབ་ད་རོ། དེ་ཚོ་ལ་སཔ་པོར་བྱིའུ། ལ་བུ་བུ་གཞན་པ་གཅིག་བསྡད་འདུག་དེ། འདྲ་ཡག་པོ་བཟོས་ཤིག་ཀར་དང་མང་པོ་ཞིག་བཟོས་ཤིག་གདན་དང་དེ་ཚོ་དེ། ཨ་ཅག་ཨ་ནི། Thank you. ད་དེ། འདི་ཡུ་ཆུ་རུ་རེད། འདི་ཡུ་ཆུ་རུ་ཡུ་ཆུ་རུ། འདི་ཡུ་ཆུ་རུ་འདི་ནེག་ལེ་སི་དང་འདི་རེད། འདི་ཁོང་ཚོ་འདི་ཤི་ཆ་བ། ཡུ་ཆུ་རུ་གེ་སི་ཏི་སི་ཆུ། འདི་ཤི་ཐུགས་སི་སྦྱར་ཞིག་གེ། འདི་སིམ་པལ་ཅ་ཤ་ན་འགྲིག་རེད། འདི་ཡུ་ཆུ་རུ་གི་དེ་འདྲའི་ནེག་ང་ལ་ཤ་ག་ངས་ལ་ཤ་གི་ཁྱོད་ཚོ་འདི་ཤི་ཁྱོད་ཚོ་འདི་ཤི་ཏིས་ཐེ་བ་བྱས་ན་ཡང་ངས་ལས་ཏིས་ཐེ་བ་བྱས་ན་ཡག་པོ་རོ། འདི་ཁྲེ་ཁྲི་ཤ། ཨ་ལ། ངས་ལ་ཤ་ག་ཡུ་ཆུ་རུ་འདི་ནི་ཁྱོད་ཚོ། འདི་རེད། ནེག་ལེ་སི་ཡོ། ད་སུ་ད་ནེག་ལེ་སི་ནང་ལོགས་ལ་ཡང་མང་ཆེ་བ་ཅིག་བོད་པ་རང་ག་ཅིག་ཡོ་ཝའིབ་ཡོད་དགོས་ཆེ་དམིགས་བསལ་དེ་ལྟར་དེ་བོད་ལ་ཞིག་ཏོ་དེ་ཡང་སུ་དེ་འདྲ་འགྲོ་དེ་འདྲ་ཟུག་རེད་ཡ་ཁོང་ཚོ་ཡུ་ཆུ་རུ་གི་དེ། འདི་ལ་འཁོར་ལོ། འཁོར་ལོ། པ་ཏྲ། རྒྱལ་དར་རྒྱལ་དར་ནི་སོ་རེད་ང་ཚོ་བོད་ཀྱི་ས་བཀྲ། ང་ཚོ་ཆོས་ཀྱི་དབུ་ཞྭ། མའུན་ཊི་ཨེ་ཝ་རེ་སི། ད་དེ་འདྲ་འགྲོ་བཟོས་རེད་ངས་ཁ་མ་འདི་ཉོས་ཡིན་པ་ང་ཚོ་ཆོས་དབུ་ཞྭ་ངས་ཉོས། དེ་འདྲ་འགྲོ་མང་པོ་ཞིག་འདུག་ཨ། སྙིང་རྗེ་མོ་འདུག་ཡང་སྙིང་རྗེ་མོ་འདི། དེ། ཡག་པོ་བཟོས་ཡོད་དེ། ཡུ་དེ་ཡུ་ཆུ་རུ་བའི་དབུ་ནས་དེ་དོ། དེར་དོ་ཡུ་ཆུ་རུ། ཡུ་ཆུ་རུ་ཡང་འདིར་དབུ་ནས། མིང་མིང་དང་ཡོ། འདིར་དབུ་ནས། ད་འདི་ནང་ལོགས་ལ་ཁོང་ཚོ་གི་འདྲ་མང་པོ་སྟོན་གོ། ཨ་ནི་མཉམ་དུ་དེ་ལ་འགྲེལ་བཤད་ཞིག་བྲིས་འདུག་ཨ་དེ་ཤ། To honor the 90th birthday of His Holiness the 14th Dalai Lama, I offer a pledge, a heartfelt commitment to protect our planet. We offer a biodegradable khata. Oh, yeah. Biodegradable khata. ད་འདི། ཨོ། འདི་ཡག་པོ་བཟོས་འདུག་འདི་མཇུག་མ་ཁ་ཏ་འཕྲོ་བརླག་འགྲོ་བ་ཡིན་ནས་ད་གཡུག་བཞག་པ་ཞིག་ནས་ནི་ས་ལ་མཉམ་དུ་མར་ཐིམ་ནས་འདི་ཆགས་འགྲོ་ར་ག་རེ། ཤིང་ཏོག་སྐྱེ་ལེ་ལ་ཞིག་ས་ལ་ཐིམ་འགྲོ་ད་མ་ཏླབ་ཝེ་སི་ཡོད་མ་རེད་ལབ་གོ་འདུག་འདི་ཡ། འོ་འདི་ཁ་ཏ་འདི་བཟོས་ཤག་ཁོང་ཚོ་གིས། ཨོ་ཁེ་ད་ང་ད་ལྟ་ནེག་སི་སི་ཊོལ་ལ་སླེབས་ཡོད་ར། སྨོན་ལམ་ཆེ་རི་ཊེ་བལ་ཊ་ར་སི་ཊི་ལ་སླེབས་ཡོད། དེ་ད་ལྟ་ཨ་ནི་མོ་རང་གིས་འགྲེལ་བཤད་ཡག་པོ་ཞིག་བྱས་ཡོད་ར། ཁྱོད་རང་ཚོ་ཡག་པོ་ཞིག་གསན་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དེ་རེད། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ཆ་བཞག་ན་2003ལོ་ནས་དགེ་བཤེས་བློ་བཟང་སྨོན་ལམ་གྱིས་ད་ང་ཚོའི་སྨོན་ལམ་ཀི་བོར་ཌི་སྨོན་ལམ་བོད་ཡིག་ལ་ནི་བཟོས་པ་རེད་ལ། སྨོན་ལམ་ཀི་བོར་ཌི་ཆ་བཞག་ན་ད་ལྟའི་ཆ་ལ་ནི་སྨོན་ལམ་གྱི་མཐེབ་གཞོང་ནང་ལོགས་ནས་མཐེབ་གཞོང་བེད་སྤྱོད་མང་ཤོས་བཏང་མཁན་ཞིག་ན་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ནི་འདི་ནང་ལོགས་ལ་ནི་ཡི་གེ་ཡིག་གཟུགས་མ་འདྲ་སྣ་ཁ་མ་འདྲ་བ་12བྱས། ད་ལྟ་ཡང་ང་ཚོའི་འདི་ག་ལ་སྨོན་པའི་སྐད་དང་སྐད་བཞིན་པ་འགྲོ་རེད། འདི་རྗེས་ལ་ང་ཚོའི་སྨོན་ལམ་ག་ལ་རེད། ཚིག་མཛོད་ཆེན་མོ་ལ་འཇིགས་སུ་ར། སྨོན་ལམ་ཚིག་མཛོད་ཆེན་མོ་འགྲོ་ཆ་བཞག་པ་ན་ནི་ཝོ་ལིའུམ་223བྱས་འཛམ་བུ་གླིང་ནང་ལོགས་ནས་ནི་ཚིག་མཛོད་ཆེ་ཤོས་འགྲོ་ཆགས་ཡོད་རེད། འདི་ནང་ལ་ད་ལྟའི་ཆ་ལ་ང་ཚོ་པར་སྐྲུན་བྱེད་རྒྱུ་དེ་ཚོ་ཕལ་ཆེར་ད་ད་ལྟའི་ཉེ་ཆར་Library of Congress ལ་ཨ་རི་གི་Library of Congress ལ་ཕར་ཕྱག་རྟགས་ལ་ཕུལ་ཡོད་རེད། དེ་མིན་ནི་Czech Republic ལ་ཕར་ཕྱག་རྟགས་ཕུལ་ཡོད་ར། ཨ་ནི་ཡང་འདི་ཨེ་ཝེ་ལེ་བལ་འདི་སྨོན་ལམ་dictionary.com ནང་ལ་ཨེ་ཝེ་ལེ་བལ་ཡོད་ར། འདི་རྗེས་ལ་2002ནས་བཟུང་ནས་ད་ང་ཚོ་གི་སྨོན་ལམ་AI ལ་ནི་སྨོན་ལམ་རིག་ནུས་ལ་ང་ཚོ་ཡང་ལས་ཀ་བྱེད་འགོ་ཚུགས་རེད། སྨོན་ལམ་AI རིག་ནུས་ག་ཅིག་བཟོས་ལབ་ན་ད་ད་དེང་སང་གི་དུས་ཚོད་ལ་ཨ་ནི་གྷོ་ལོ་བལ་སི་ཊེ་ཇི་ནང་ལོགས་ལ་ད་ཅིག་སླེབས་དགོས་ཡོད་ན་ད་རིག་འཕྲུལ་ལས་དང་མཐུན་པའི་གི་སྐད་ཡིག་ཅིག་ཆགས་དགོས་ཆགས་དགོས་ར། ད་ང་ཚོ་འགོ་བཙུགས་ཡས་རང་ད་ང་ཚོ་གི་སྨོན་ལམ་མཐེབ་གཞོང་ནས་འགོ་བཙུགས་དུས་སྐབས་སུ་ད་འཕྲུལ་ལས་དེ་གང་མང་གི་བོད་ཡིག་དེ་འཕྲུལ་ལས་ནང་ལོགས་གང་མང་བེད་སྤྱོད་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་དུས་སྐབས་སུ་ད་ང་ཚོའི་གི་འདི་ག་ལ་རེད་ད། སྨོན་ལམ་AI འདི་ནང་ལོགས་ཆ་བཞག་པ་ན་ད་ལྟའི་ཆ་ལ་ཨ་ནི་མོ་ཌེལ་བཞི་ཐམ་པ་ཡོད་རེད། ཡིག་སྒྱུར་རིག་ནུས་བྱས་ཨ་ནི་ སྒྲ་འཛིན་རིག་ནུས། ཨ་ནི་ཡིག་འཛིན་རིག་ནུས། ཨ་ནི་ད་ག་ལ་རེད། ང་ཚོ་text to speech ལ་ནི་བཞི་ཐམ་པ་ཡོད་ར། ད་ལྟའི་ཆ་ལ་ཨ་ནི་སྨོན་ལམ་Translate དང་OCR ཡིག་འཛིན་རིག་ནུས་དེ་ཚོ་གཉིས་དེ་བེད་སྤྱོད་འགྲོ་གི་ཡོད་ར། ཨ་ནི་ད་ལྟ་ང་ཚོ་འདི་སྔོན་ལ་ང་ཚོ་གི་TTS དང་STT གཉིས་ཆར་འགྲོ་གི་ཡོད་རེད། སྒྲ་འཛིན་རིག་ནུས་ཁོ་ཚོ་གཉིས། ཡིན་ཡང་ད་ལྟ་ང་ཚོ་ཡི་ནི་རྒྱུ་ཆ་དེ་ཡང་ཡང་བསྐྱར་གྱི་ཡར་རྒྱས་བཏང་དང་བཏང་བཞིན་པ་འདྲ་བོ་རེད། ཨ་ནི་ད་ད་ལྟའི་གོ་དོན་དང་སྟབས་བསྟུན་བྱས་ང་ཚོ་གི་འདི་Python གི་དེབ་ཅིག་ང་ཚོ་སྟོན་ཐུབ་པ་བྱུང་ཡོད་ར། དགེ་བཤེས་སྨོན་ལམ་འདྲ་བོ་ཆ་བཞག་པ་ཡིན་ན་ད་དགོན་པའི་གི་ཁོར་ཡུག་ལ་འཚར་ལོངས་བྱས་བྱས་ཨ་ནི་ཀོ་ཌིང་དེ་ཚང་མ་སྦྱང་རྒྱུ་ར་ཡ། སྦྱང་དུས་སྐབས་སུ་ཨ་ནི་ཚང་མ་བོད་ཡིག་ད་སྐད་ཡིག་ལ་ད་སྦྱངས་པ་ཡོད་རྒྱུ་ཅིག་གིས་ད་ཨིན་ཇི་ཐོག་ནས་སྦྱང་རྒྱུ་ར་ཡ། ད་ང་ཚོ་གི་ཀོ་ཌིང་ལེང་གུ་ཨེཇ་དེ་ཨེག་སེ་སི་བལ་བཟོ་ཡ་ཆེད་དུ་ནི་ད་ང་ཚོ་འགོ་བཙུགས་ཡ་དེ་ད་Python གི་བོད་ཡིག་ནང་བཏོན་རེད། ད་དགོན་སྡེ་ཁག་འདྲ་ཡིན་པ་ཡིན་ནའི་རེད། བོད་ཡིག་ཡག་པོ་ཤེས་མཁན་ཅིག་ལ་ད་འགོ་བཙུགས་ཡ་ཆེད་དུ་ད་གློག་ཀླད་ནང་Google ནང་ལ་བརྒྱུད་བྱས་ཁྱེད་རང་ཚོ་ཅིག་སྦྱང་ལབ་ན་ཁག་པོ་ཆགས་ཀྱི་རེད་ཡ། ཨིན་སྐད་ཐོག་ནས་ཡིན་ཡང་བོད་ཡིག་ཐོག་ནས་སྦྱང་བ་ཡིན་ན་ད་ཡང་གོམ་པ་དང་པོ་སྤོ་ཡ་ལ་ཕན་ཐོགས་ཀྱི་རེད་བསམ་ཡོད་དེ་འགྲོ་ཕྱིར། ད་ད་ལྟའི་ནས་ལའོ་ད། དེ་སྟེང་ལ་ད་ཅིག་ག་རེ་ལབ་ན་ད་ང་ཚོ་ལོ་རྟག་པར་རེ་བཞིན་སྤྱི་ཟླ་11ནང་ལོགས་ལ་ཨ་ནི་སྤྱི་ཟླ་11ཚེས་3ལ་ང་ཚོ་སྨོན་ལམ་མངོན་གྱུར་ལ་ནི་སྨོན་ལམ་མེ་ནི་ཕེ་སི་ཊི་ལ་ནི་ང་ཚོ་གི་ད་ག་ལ་རེད། ཕ་ལེག་ཤིབ་ཨི་ཝེན་ཊི་གལ་ཆེ་ཤོས་བཟོ་ར། འོ་དེ་ནང་ལོགས་ལ་ཡང་མ་འོངས་པ་ང་ཚོའི་ལས་ཀ་ལས་འཆར་གསར་པ་ག་རེ་ག་རེ་ཡོད་མེད་དང་ཨ་ནི་ལོན་ཆི་གསར་པ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ག་ལ་ཚང་མ་ང་ཚོ་གི་འགྲེམས་སྟོན་བྱེད་ཀྱི་རེད། འོ་དེར་དོ་སྣང་ཅིག་གནང་རོགས་གནང་ཞུ་ཡིན། འོ་དེ་ག་ལ་བྱེད་དགོས་རེད། ཊི་པ་ལ་བྱེད་ཡོད། ཊི་པ་ལ། ལའོ་ད་ལའོ་ཕྱི་ཟླ་11ཚེས་3ལ། ད་ལོ་འགྲོ་ཆ་བཞག་པ་ཡིན་ན་ལོ་གསུམ་པ་དེ་ཆགས་ཀྱི་རེད། ཨ་ནི་ང་ཚོ་གི་འདི་ཚང་མ་ཐད་གཏོང་དེ་ནི་ང་ཚོའི་སྨོན་ལམ་AI གི་ད་སོ་ཤལ་མི་ཌི་ཡ་པེ་ཇི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ངོ་དེབ་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ཚང་མ་ནང་ལ་ཡོད་རེད། ལགས་སེ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you so much. ཐུགས་རྗེ་གནང་། ཨོ་ཁེ། ད་ཐེངས་ད་ལྟ་སྨོན་ལམ་ཆེ་རི་ཊེ་བལ་ཊ་རསི་ཊི་གི་འགྲེལ་བཤད་ཡག་པོ་བྱས་སོང་། Thank you so much. ཁྱེད་རང་ཚོ་ད་སྨོན་ལམ་འདི་ད་ངས་ཚང་མ་མང་ཆེ་ཧ་གོ་ར། སོ་ནས་ད་འགྲེལ་བཤད་ཏོག་ཙམ་ནང་ལོགས་ཀྱི་ཡག་པོ་བྱ་འདུག་ལ་ཡང་ཡག་པོ་འདུག་ཨོ་ཁེ། ད་ང་ཚོ་ད་ལྟ་ནེག་སི་ཊི་དུས་ཚོད་བྱས་མི་དེ། Beginning, Innovation, Foundation, Recognition, Transformation. ད་ང་ཚོ་ད་ལྟ་དེ་ལས་ད་ནེག་སི་ཊི་སི་ཊོལ་དེ་འདིར་བཞག་ཁ་དོག་རེད། ཁ་དོག་ནི་ཁ་དོག་ལ་དེ་འགྲེལ་བཤད་ཞིག་བྱ་རོགས་ཞེས་ལབ་མ་རེད། ཀེམ་ར་དེ་འདྲ་ད་གང་ཞིག་ཀེམ་ར་དེ་འདྲ་ད་གང་ཞིག་གི་ཚོགས་ཐུང་དེ། ཨོ་ལྷ་ས་ལས་ཀྱི་འགྲོ་དེ། ལྷ་ས་ཕིལམ་ཕེ་སི་ཊི་ཝལ་དེ། ལྷ་ས་ཕེ་སི་ཊི་ཝལ་དེ། འདི་ཁོ་དོ་དེ་འདི་ལ། ད་ང་ཚོ་ད་དེ་ལས་དེ་དེ། ཁ་དོག་ཨེག་ཟི་བི་ཤན་ཧོལ་ཡོད་དེ། ཧོལ་ལ། འདི་ཕ་ཡི་ཇུ་ནི་པར་དོ། པར་མ་འགྲོ་སོ་ཞིག་དོ། མ་པར་རུ་དེ་ཡ། མ་ཁབ་ཀྱི་འགྲོ་ར་རའིཊ་སའིཌ་ལ་ཨེག་ཟི་བི་ཤན་ཡོད། རེད་མ་ད་ལྟ་ང་དེ་ཏེ་སི། ཨོ་ཁེ་ད་ལྟ་དེ་ང་དེ་ཁ་དོག Tibetan Artist Collective ལ་སླེབས་ཡོད་ར། ཁོ་ཚོ་ཨིན་སི་ཊ་གྷ་རམ་དུ་ང་ཚོ་དེ་འདུག་ཁ་དོག་ཨར་ཊི་སི་ལ་ཡ། ཁྱོད་ཚོ་རྗེས་ལ་follow and support ར། ཁྱོད་ཚོ་དེ་ལྟ་དེ། དེ་འདྲ་མི་འདྲ་མང་པོ་ཞིག་འདི་སྐུ་མདུན་ལ་འགྲོ་རེ་ཞུ། ཨ་ཀ་མར་ཞིག་དེ། ཨ་ཀ་མར་དང་བ་འདི་ཆེ་འདུག་བུ་ཆེ་བུ་ཆེ། ཧང་། དེ་དང་ཨའོ་དེ་ལ་ཁོ་རང་། ཆེ་ད་སྐྱོ་མོ་དེ་ལས་བྱེད་དེ་ལ། ཡག་པོ་བྱས་ཤིག་དེ། འདི་ལ་ཁ་ལ་འདི་མེ་ཤིན་བྱས་འདི་ལ་ཁ་ལ་རེད་འདི་ལ། ད་དུང་ཁོང་ཚོ་བ་ཇི་དེ་མེན་ཨེག་ཟི་བི་ཤན་ཁོ་ར་དེ་བ་ལ་ཁྱི་ཡོད་ཟེར་ཚང་མ་ཡོད། དེ་ཇུ་ནི་པར་གྱི་རྒྱབ་ལོགས་ལ་ཡོད་རེད་ལ། རྗེས་ལ་སྐོར་ར་རྒྱག་ར། འོ་དེ་ཚོ་ཏེ་ཅིག་ཁོང་ཚོ་ད་མང་ང་ཞིག་མཐོང་གི་ར། ནི་འདི་གར། དེ་གྲོག་ཨ་ལེ་གྲོག་མོ་རེད་གྲོག་མོ། དེ་གྲོག་མོ་རེད། སོ་རི་གྲོག་པོ་རེད། དེ་གྲོག་པོ་ཨི་ཀོ་ཕི་རེན་ལི། ཨི་ཀོ་ཕི་རེན་ལི་ཟེར། འདི་ཨི་ཀོ་ཕི་རེན་ལི་རེད། ཚང་མ། ཅ་ལག་མང་པོ་འདུག་ནི་ཀ་སི་ཊ་མར་སླེབས་ཤག་ཏིས་བི་ཛི་རེད་འདུག་ལབ་བྱས། ང་ཚོ་ཚོང་རྒྱག་གོ་ཚོང་རྒྱག་གོ་ར་ཏིས་ཏིས་མ་རེད། ང་ཚོ་ཕི་རི་ལེན་སར་འགྲོ་འགྲོ་ར། ཀ་སི་ཊ་མར་བྲོས་འགྲོ་འདུག་འདི་འདི་ལ་རེད། ལྷ་ས་བར་སྐོར་ལ་རེད་ཤག་འདི་ཡང་། ལྷ་ས་བར་སྐོར་སླེབས་རྒྱུ་འགྲོ་འདུག་ད་ཡ་ད་ལོ། ཨ་ནི་འདི་ནང་གང་ཡིན་ཧ་གོ་མ་སོང་། འདི་ནང་ལོགས་ག་རེ་ཡིན་ན། I wanna see. Okay, now let's go to other side. མོ་ཊ། ངས་མོ་ཊ་སྐད་ས། ངས་མོ་ཊ་དེ་མ་ག་ལ་མ་སི། ཚང་མ་དུ་འདི་བཀག་ཆ་ཤི། ཧ་ལ་མ་སི་BMW་དུ་བཀག་ཆ་ཤི། So now we are heading to the next stall, Studio Strangers. Okay, and Pata Jewels, Pata, and ད་ཤོ་ད་ཤོ་ལེ། ང་ཚོ་ནི་ང་མོ་སྒུག་བསྡད་མོ་སི་ཊོལ་ལ་ག་དུས་སླེབས་རེད་ཟེར་སྒུག་བསྡད་པ་ད་ཅི་ནི། ཆུ་ཀི་ལ་ཆུ་ཀི་ལ་ནི་ད་མི་ངོ་མ་ཤེས་ཡོད་མ་ད་མོ། སྐད་གྲགས་ཆེན་པོ་རེད་ལེ། མཐོང་དང་དྲན་པ་ཅིག་ཡོད་འགྲོ་ད། Evergreen, evergreen. Okay, ད་ད་ད་མོ་གི། སི་ཊོལ་བསྟན་ཏེ། Okay. ཨ་ནི་ད་ང་དེ་ཤི་ཆ་ད་ངེད་ཀྱི་སབ་སི་ཀ་རའི་བར་དང་ཡུ་ཊུབ་ལྟ་མཁན་དང་ཚང་མ་ལ་ཡ་ཁྱོད་རང་འདི་སི་ཊོལ་འདི་ཅིག་དེ་ཤི་ཆ། ད་དང་པོ་ཁྱོད་རང་མིང་ནས་འགོ་ཚུགས། ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན་ར། མོན་གྷོ་གཞིས་ཆགས་ནས་ཡིན། ཨ་ནི་ང་རང་ད་ལྟ་ཚོང་ཆུང་ཆུང་ཞིག་འགོ་བཙུགས་ཡོད་ར། པ་ཏྲ་ཇུ་ཝེལ་སི་ལབ་ནས་མེད་དེ། ཨ་ནི་ཅ་ལག་ག་རེ་ལབ་ན་ཡོད། Gold plated anti tarnish jewelry འདི་རེད། ཨ་ནི་འདི་ཚོ་ཝ་ཊར་པུ་རུཕ་བྱས། ཨ་ནི་ཆུ་རྒྱག་དུས་གྱོན་ནས་ཀྱི་ཡང་ཀ་ལར་ལོག་མ་རེད། ཨ་ནི་ཁ་ཤས་ཡང་སེན་སི་ཊིབ་སི་ཀིན་ཡོད་ན་ཡང་གཟབ་ར་འགྲོ་ལང་བྱེད་ཀྱི་འདུག་འོ་དེ་འདྲ་ཅི་ཡང་ཡོད་མ་རེད་ཡ། ཨ་ནི་ཅ་ལག་དེ་ལ་ཌི་ཛའིན་ལོགས་ཀ་ལོགས་ཀ་ཡིན་འདྲ་བྲིས་བཞག་ཡོད་རེད། ཨ་ནི་ཟེར་རོགས་གནང་། ཨ་ནི་ག་རེ་ཨིན་སི་ཊ་གྷ་རམ། ཨ་ནི་འོ་ཨིན་སི་ཊ་གྷ་རམ་དེ་པ་ཏྲ་ཇུ་ཝེལ་སི་ལབ་ནས་ཡོད། པ་ཏྲ་ཇུ་ཝེལ་སི། ཡོད་ལབ་མ་རེད་ད། Follow. Follow, subscribe, please. Subscribe, follow. ང་ཡུ་ཊུབ་ཟེར་གི་ད་ར་ཆོས་སྐྱིད་ཅེ་ནལ་ལབ་ནས་ཡ། ཨ་ནི་གལ་སྲིད་གནང་འགྲོ་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡ། མ་འགྲོ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཡང་ཟ་མ་ཟ་ཟི་བྱེད་ཡ་མ་རེད་ད་ལབ་ཡ། བྱེད་འོར་ལབ་འོར་དེང་སང་རེད་མ་རེད། སྟོན་ཆོས་ཅ་ལག་སྟོན། ཅ་ལག་དེ། སྟོན་སྟོན། ཀེམ་ར་མེན་འགྲོ་ར་ད་གེ། ང་ཚོ་ད་འདྲ་མ་རེད། ང་ཚོ་འདྲ་མ་རེད། ཨ་འདི་ཡག་པོ་ཞིག་ལྟ་རོགས་བྱེད། གནང་བ་འགྲོ་ན་ཨ་ནི་ཨིན་སི་ཊ་གྷ་རམ་ནས་ཌའི་རེཀ་ཀོན་ཊེག་བྱེད་རོགས་བྱེད། DM བཏང་རོགས། མ་རེད། ཨ་མ་རེད། ཟ་མ་ཟ་ཟི་ཧ་གོ་ནས་ངས་ཟ་གི་འདུག་ང་ལ། ཡོང་གི་འདུག་ད་དེ་དེ་ཁ་ཁ་རེད་ཤག་སི་ཊུ་ཌི་ཡོ། ད་གཅིག་པར་ད་སེར་འདྲ་བོ་འགྲོ་རེད་ད། གོང་ཁེ་དེ་སེར་འདི་རེད། དེ་ཡི་སི་ཊུ་ཌི་ཡོ་རེད་ཤག་སི་ཊུ་ཌི་ཡོ་ལིང་གར། སི་ཊྲེན་ཇར་སི། ཨ་མ་སྙིང་རྗེ་ལ་གོ་འགྲོ། ཧོ་ནེ། གོ་ལ། འདི་འདི་ད་ར། ཁ་དོག་ཁ་དོག་ཁ་དོག་ཧོ་ནེ་ཉོས་ཤག་ད་འདི། འདི་འདི་འདི་རེད་ཤག First edition. དེ་རིང་ཁོ་ཤོ་པིང་ཡོད་ཅེས་ད། གོ་ཅི་སི་ཊི་ཀར་ཉོས་ཡོད། ཕྱིར་ཉོས་པ་དང་སི་ཊི་ཀར་ཁ་ཤས། ཁོ་ཡང་ཚང་མ་ལ་སཔོར་ཊི་བྱེད་ཡག་པོ་འདུག་སཔོར་ཊི་དེར་ཉོས་པས། ཉོས་ཚར། ཨ་ཏྲ། ཉོས་ཚར་སོང་། ཉོས་ཚར་པས། ཉོས་ཚར། དེ་རིང་ཁོ་དཔེ་སཔོར་ཊི་ཡག་པོ་བྱེད། Very good. གྲོགས་པོ་རང་འདི་འདྲ་དགོས། རེད་རེད། སུ་ཤི་པི་ལ་བཞག་སུ་ཤི་པི་ལ་ག་རེ་མཇུག་མ་ལི་ར་སུ་ཤི་པི་ལ་གཏོང་དགོས་འདུག་ཨོ་ཁེ། ད་ད་ང་ཚོ་ཀེམ་ར་མེན་སྐལ་བཟང་ལགས་ཏིས་བཏང་ཅེས་ལ་ས་ཝེ་ད་ཏིས་བྷི་རེག་བྱས་མེད་པའི་ལ་སོ། So that's why we are going to, let's see. ད་བཟོ་བོ་ཞིག་ནས་ད་ཁོ་རང་ཇུ་ནི་པར་ཀེ་ཧྥེ་ལ་ཁྲིད། ཇུ་ནི་པར་ཀེ་ཧྥེ་ལ་ཀོ་ཧྥི་འཐུང་བ་ཁྲིད་ར། ཡིན་ནའི་ཁོ་ཀོ་ཧྥི་འཐུང་ཡ་མིན་ལ་སོ། ཁོ་ཇུས་འཐུང་ཡ་ལ་སོང་ཇུས་འཐུང་བ་ཁྲིད། བྷི་རེག་ལེན་དུ་ཡང་ཡོད་ར་ཀེ་ཧྥེ་དེ་ཚོ། ཇུ་ནི་པར་ཀེ་ཧྥེ་ལས་ཡིན་ལ། Juniper Cafe is very, it's like Juniper Cafe བི་ཟི་རེད་ཤག་ང་ཚོ་ལ་ལའིན་རག་མི་འདུག Juniper Cafe ངོ་ཚ་ཡི་འདུག་ལ་སོ་དེ། ཚང་མ་ལ་Juniper Cafe ག་དེ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད་རོགས། ང་ཚོ་གི་དྷ་རམ་ས་ལ་ལ། ངས་ལ་སོ། ངའི་ཨོ་ཌར་ལ་སོ། ཀེ་པུ་ཅི་ནོ་གཅིག་དང་ཨོ་རེན་ཇུས་གཅིག་རེད། ཨོ་ཌར་བྲིས་པ་བྱས་ན་དཔེ་ས། ད་འགྲེལ་བཤད་ག་རེ་རྒྱག་པ་རེད་ལབ་ན། Tibetan Youth Festival, Tibetan Youth Festival ལ་སླེབས་ཡོད། ང་གཅིག་པུ་བྱས། ཨ་ཙི། Tibetan Youth Festival ལ་སླེབས་ཡོད་ར། ད་ངེད་ཀྱི་དེ་ཚོ་ཕེ་སི་ཊི་ཝལ་དེ་ཚོ་ཆགས་དང་དེ་ཚོ་ལ་མི་དེ་དངོས་གནས་བེག་བོན་མེད་དུ་དགོས་ར་ཧ་གོ། བེག་བོན་མེད་པ་ཡིན་ན་ཡང་ཁག་པོ་དཔེ་རེད། འདི་ངེད་ཀྱི་ཅིག་ཤའུ་ཊི་ཨའུཊ་བྱས་དཔེ་གལ་ཆེན་པོ་མཐོང་སོང་། So འདི་ང་འདི་མ་ད་པེཌ་པོ་རོ་མོ་ཤན་རེད་ཁ་ཆེན་ཞིག་མ་ད། My please ལེ་ཇསི་ཡུཐ་ཡིན་པའི་ཕྱོགས་ཐོག་ནས་སཔོར་ཊི་དེ་ག་རང་ད། So དང་པོ་འདི་ག་ཅིག་འདིར་བྱས། སྤོན་སར་འདི་འདིར་བྱས། Teepee Decorating Superior Craftsmanship རེད་འདུག་ཨ། གཅིག shout out། ཨ་ནི་འདི་གཅིག་འདིར་བཞག Tibetan Rugs and Carpet ཁོང་ཚོ་གི་འདིར་བཞག་སི་པོན་སར་བྱེད་འདུག་ར། Tibetan Rugs and Carpet འདི་ང་ཚོ་ཧ་མ་བིར་ཊིམ་ལ་སཔོར་ཊི་བྱེད་ས་ཁོ་རང་ཚོ་རང་རེད། Thank you so much. གཅིག་འདི་ལ་གཅིག་འདིར་བཞག་སྟེ། ཁོ་ཐག་པོ་ཕོན་ལ་སྐད་བཤད་དེ་ཤི། ང་ཚོ་ཀེམ་ར་མེན་ཕོན་ལ་སྐད་བཤད་དེ་ཤི། འདི་གཅིག་འདིར་བཞག The Common Room Suites ཞེས་ཤི་ར། ཨ་ནི་འདི་ལྡི་ལི་ལ་ཡོད་རེད་ཡ། ཁོང་ཚོ་shout out བྱས་ད། Next Snow Region། ཀརྨ་ལགས། Snow Region Group ནས་རེད་ཤག་ར། ཨ་ནི་གཅིག་དབང་ལྡན་ཧའུ་སི། དབང་ལྡན་ཧའུ་སི་ནས་རེད་ཤག Gold sponsor དབང་ལྡན་ཧའུ་སི་རེད་ཤག Silver sponsor ཁོང་ཚོ་རེད་ཤག་ད་ངས་འདི་ཤི་བྱས་ས། དེ་next bronze sponsor མི་ལ་གུ་རུབ། ཨ་ནི་རྣམ་རྒྱལ་གོ་ཀར་ན་ཨ་ལུམ་ནི་ཨེ་སོ་སི་ཨེ་ཤན་ནས་རེད་ཤག་གཅིག་མཛད་སྒོ་ནས་རེད་ཤག་མཛད་སྒོ། ཁོང་ཚོ་གི་ད་བེག་བོན་ལ་འོ་ག་ལ་འོ་ད་ར་སི་པོན་སར་བྱེད་བྱས། ཨ་ནི་གཅིག་ད་ཡུལ་ཁོ་རང་ཚོ་གི་སྒང་ལ་དེ་ངས་མང་པོ་ཡོད་ར། ལས་ཀ་བྱེད་མཁན་མང་པོ་ཅིག་ཡོད་ར། ཁོ་རང་ཚོ་གི་ག་རེ་བྱེད་ཡོད་ནས་ཚང་མ་ཡག་པོ་བྱེད་ཤག་ལེ། འོ་དེ་རེད། ད་འདི་ག་རང་རེད་ཤག་ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཁ་ཡོང་གོ་ང་ཚོ་འདི་སི་ཊོལ་བི་ཌི་ཡོ་བརྒྱབ་དེ་རོ། ཨ་ནི་འདི་ནེག་སི་ཆར་པ་བརྒྱབ་སོང་། ཨ་ནི་ང་ཚོ་རྒྱབ་ལོགས་ལ་བསྡད་དེ་ཡོད། ད་ད་ལྟ་ད་ཅི་ངས་བི་ཌི་ཡོ་བཟོས་བཟོས་དེ་ནས་མའིག་འདི་ངས་ཀྱི་ཕ་ཆུ་དུ་བཙུགས་མི་འདུག་འོ་ཕྱིན་འདི་ཆགས། སྐད་མེད་སྐྱོ་ཆགས་དེ་ཤག་སྐད་ཡག་པོ་བྱས་གོང་འདི་ཆར་པ་སྐད་གོ། ད་ད་ལྟ་ངས་མའིག་ག་རིམ་པ། ད་ལྟ་ངེད་ཀྱིས་ང་ཁོ་རང་ཐུག་སོང་ར། ཨ་ནི་ཁོ་རང་གིས་འགྲེལ་བཤད་ཡག་པོ་ཞིག་བརྒྱབ་སོང་ང་ལ་ལས་ར། ད་ཁྱོད་རང་ཚོ་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་སོང་། འོ་ཞིག་ངེད་ཀྱིས་ཁོ་རང་ལ་ངེད་ཀྱི་བི་ཌི་ཡོ་ནང་སླེབས་རོགས་བྱེད་ལབ་པ། ད་ད་ལྟ་ཁོ་རང་གིས་འགྲེལ་བཤད་བརྒྱབ་རེད། ཁོ་ག་བྱེད་ཀྱི་ཡོད་མེད། ཨ་ནི་ཁོ་ཚོ་གསུམ་འདུག་ག་རེ་ཡོད་མེད་ཚང་མ་ཁྱོད་རང་ཚོ་འགྲེལ་བཤད་བརྒྱབ་རེད། ཚང་མ་ལ་འཚམས་འདྲི་བདེ་ལེགས། ངའི་མིང་ཀུན་དགའ་རེད། ད་ལྟ་ང་རང་གི་དགེ་རྒན་འདི་གཏོང་ལེན་སློབ་གྲྭ་ལ་བྱེད་ཀྱི་ཡོད་རེད་ཀྱི་ལ་ར། ད་རིང་ང་ཚོ་དེ་ལ་དེ་ཡོང་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ན། ད་རིགས་ལམ་འདི་དཔེ་མ་སྲིད་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་ལ་དེ། ད་རིགས་ལམ་འདི་ག་ལབ་ན་སྤྱིར་བཏང་གི་ང་ཚོ་གོང་ས་མཆོག་གི་ཐུགས་བསྐྱེད་དམ་པ་བཞེས་ཡོད་རེད་ཀྱི་ལ་ར། གཞི་སྒར་སྒང་ལ་དེ་མཐའ་མ་དེ་རིགས་ལམ་འདི་གལ་ཆེན་པོ་ཡོད་པ་དེ། གནའ་བོའི་རིག་གཞུང་དུ་བསླབ་ཏུ་གསོ་བར་བྱེད་དགོས་རེད་ལ། ད་རིགས་ལམ་འདི་དེ་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་གི་རྒྱ་གར་ཕྲུ་གུ་འདི་ཚོ་ལ་རིགས་ལམ་ཧིན་དི་སྒང་ལ་ཁྲིད་ཀྱི་ཡོད་རེད། བསྡུས་གྲྭ་གི་རྣམ་གཞག་འདི་ཚོ་མི་འདྲ་གི་ལ། ད་ལྟ་འདི་སྒང་ལ་ཁོང་ཚོ་གི་རིགས་ལམ་འདི་ཡར་བསྟན་རེད་གི་ལ་ར། ད་རིགས་ལམ་འདི་ཁོང་ཚོ་ལ་ཁྲིད་ཡ་འདི་ག་རེ་བྱས་ནས་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་ན་གི་ལ། མ་འོངས་པ་སློབ་སྦྱོང་འདི་ཁོང་ཚོ་ལ་དཔེ་མ་སྲིད་གལ་ཆེན་པོ་ཡོད་པ་དང་། སོ་སོ་གི་མི་ཚེ་འདི་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ་འདི་ད་རིགས་ལམ་གྱི་འགྲོ་ས་མ་གཏོགས་བྱེད་ས་གཞན་པ་ཡོད་མེད་པའི་རག་གི་ལ། ད་སྤྱིར་བཏང་གི་ཁོང་འདྲ་བོ་ད་ང་བྱས་ན་གི་ལ། གོང་ས་མཆོག་གི་ཕན་ནས་ཁོང་ཚོ་གི་ལ་ཁོང་ཚོ་ལ་སློབ་སྦྱོང་བྱེད་ཡ་དང་། ད་ནད་པ་ཅིག་ཆགས་ཡ་བྱས་ན་འགྲོ་སོང་ཚང་མ་བཏང་ཡ་དང་། བསྡད་ས་དང་ཉལ་ས་ཚང་མ་གོང་ས་མཆོག་གི་ཕན་ནས་བྱེད་ཀྱི་ཡོད་རེད། ད་ཁོང་ཚོ་འདྲ་བོ་ཡིན་ན་ཡང་གོང་ས་མཆོག་ལ་དཔེ་མ་སྲིད་བརྩི་གི་ཡོད་རེད་གི་ལ། ཁོང་ཚོ་གི་ག་ལ་ཡོད། གོང་ས་མཆོག་གི་ཧང་སང་བཀའ་དྲིན་ཆེན་པོ་རེད་འདུག་ང་ཚོ་ལ། ད་དེ་རྐྱེན་གྱིས་ཁོང་ཚོ་གི་ལ་གོང་ས་མཆོག་གི་ཐུགས་བསྐྱེད་དམ་པ་གཞི་སྒར་སྒང་ལ་ཁོང་ཚོ་གི་ལ་ཉམས་སུ་ལེན་པ་བྱེད་ཀྱི་ཡོད་རེད། བཀའ་སློབ་འདི་ང་ཚོ་ཁོང་ཚོ་ལ་རྒྱ་གར་སྐད་དང་ཨིན་ཇི་སྐད་ནས་ལབ་ཀྱི་ཡོད་རེད། རྒྱུན་དུ་ལྟ་སོང་རེད་གི་ལ་ར། ཁོང་ཚོ་གི་ཚང་མ་མི་ཡིན་གཅིག་པ་ཡིན་པ་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡང་ཁོང་ཚོས་ལྟ་གི་ཡོད་གི་ལ་ར། དེ་རིགས་ལམ་ཡང་ལྟ་གི་ཡོད་རེད་གི་ལ། ཁོང་ཚོ་ད་ལྟ་ག་ནས་གཏོང་། གི་ལ་ཁོང་ཚོ་གཏོང་ལེན་སློབ་གྲྭ་ནས་རེད་གི་ལ་ར། དེ་སྔོན་ལ་གི་ལ་ཁོང་ཚོ་གཏོང་ལེན་སློབ་གྲྭ་བྱས། སྙིང་རྗེ་གི་ལ་དེ་ནང་མི་ཉམ་ཐག་ཡོད་མཁན་འདི་ཚོ་སྐྱོ་བོ་ཡོད་མཁན་བྱས། དེ་ཕྱིས་སུ་གོང་ས་མཆོག་དང་ང་ཚོ་དགེ་བཤེས་འཇམ་དབྱངས་ཀྱིས་ཁོང་ཚོ་ལ་ལྟ་རྟོག་བྱེད་ཀྱི་ཡོད་རེད་གི་ལ་ར། སློབ་སྦྱོང་གི་འགྲོ་སོང་ཚང་མ་ཁོང་ཚོ་གིས་གནང་གི་ཡོད་རེད་གི་ལ་ར། ན་ཚ་བྱུང་ན། ན་ཚ་འདྲ་བོ་བྱུང་བ་བྱས་ན་གི་ལ་ར། དེ་ཚང་མ་ཁོང་ཚོ་གིས་ལྟ་རྟོག་བྱེད་ཀྱི་ཡོད་རེད་གི་ལ་ར། ད་ཁོང་ཚོ་དེ་ལ་རིགས་ལམ་ལ་དེ་ལ་འདི་བྱས་ན་ཌའི་ལེག་རེད་རེད་གི་ལ། ད་ལྟ་གི་ལ་ང་ཚོ་རིགས་ལམ་འདི་བསྟན་ཡག་གི་གོ་སྐབས་ཤིག་རག་རེད་གི་ལ་ར། ད་རིགས་ལམ་འདི་ཧིན་དི་སྒང་ལ་ཡང་འགྲོ་གི་ཡོད་རེད། རྒྱ་གར་སྐད་སྒང་ལ་ཡང་འགྲོ་གི་ཡོད་རེད། ད་རིགས་ལམ་ག་ཚོད་གལ་ཆེན་པོ་ཡོད་པ་དང་། རྒྱ་གར་སློབ་གྲྭ་དང་གང་ཡང་ཡིན་ན་ཚང་མ་ལ་རིགས་ལམ་གལ་ཆེན་པོ་འདྲ་བོ་ཞིག་ཡིན་གྱི་འདུག་བ་ལ་ཕྲུ་གུ་ག་ཚོད་ཡོད་ཀྱི་འདུག་གི་ལ་བ་ལ་ཕྲུ་གུ་280ལྷག་ཙམ་རེད་གི་ལ། རེད། ད་ད་ཁོ་ཚོ་མིང་ག་རེ་ག་རེ། གི་ལ། དང་པོ་དེ་གི་མིང་གི་ལ་དེ་ཨར་ཇུན་རེད། ཁོ་ནི་འཛིན་གྲྭ་དགུ་པ་རེད་གི་ལ་ར། གཉིས་པ་དེ་བི་ཀི་རེད། ཁོ་འཛིན་གྲྭ་བརྒྱད་པ་རེད། གསུམ་པ་དེ་ནི་ཏིན་རེད་གི་ལ། འཛིན་གྲྭ་བརྒྱད་པ་རེད་གི་ལ། ད་ཁོ་ཚོ་གཉིས་ཀྱི་ཡང་ཉམ་ཐག་རེད། རེད་རེད་གི་ལ། ད་ཚོ་ཆུང་ཆུང་ནས་སློབ་སྦྱོང་བྱེད་ཡར་སླེབས་རེད། རེད་རེད་གི་ལ། ཆུང་ཆུང་ནས་སློབ་སྦྱོང་བྱེད་མཁན་ཡར་སླེབས། ག་ཚོད་སླེབས། आप लोग बचपन से ही पढ़े हो ना? बचपन से। གི་ལ་ཁོང་ཚོ་LKG UKG ནས་སླེབས་རེད་གི་ལ། KG ནས། हाँ, LKG UKG ནས་སླེབས་རེད་གི་ལ། KG से आया है। ད་འདི་ག་ལ་གི་ལ་ཁོང་ཚོ་དཔེ་ཆུང་ཆུང་རེད་གི་ལ། འདི་ག་ལ་གི་ལ་ཁོང་ཚོ་གི་སློབ་སྦྱོང་ག་ཅིག་གི་ལ་ཕིས་སྤྲད་དགོས་མ་རེད་གི་ལ། ཌེ་སི་ཀོ་ལར་འདྲ་བོ་ཡིན་ན་ཡང་གི་ལ་ཁོང་ཚོ་བྷས་ལ་འགྲོ་དགོས་བྱས་ན་གི་ལ་རིན་མེད་རེད། དེ་ཡང་ཕིས་ཅི་ཡང་སྤྲད་དགོས་མ་རེད་གི་ལ། ཁོ་ཚོ་ལ་འདི་ཞིག་ལབ་ལ། ད་དེ་འདྲ་བ་ལ་སློབ་སྦྱོང་བྱས་ནས་འཚོ་བ་ག་འདྲ་འདུག गुरु जी आपसे पूछ रहे हैं कि आप लोग नीचे एजुकेशन कर रहे हैं, तो उसमें से आपको कैसी फीलिंग महसूस हो रही है? अच्छी फीलिंग महसूस हो रही है कि जैसे कि कोई अब आपको ऑफर दे रहा, हम ग्रांट करते हैं, मतलब उसके लिए हम पूरे तरह से तैयार है। अब कोई भी एग्जाम आए, जैसे कि डायलेक्टिक हो गया, हम उसमें परफेक्ट हो रहे हैं थोड़े थोड़े। और एकेडमी में? एकेडमी में भी परफेक्ट हो रहे हैं, जैसे कि हर एक सब्जेक्ट पढ़ना हमारे लिए आसान होता जा रहा है। अच्छा, अच्छा। आपका कैसा फीलिंग, मतलब नीचे तोंगलिंग སློབ་གྲྭ་में पढ़ाई करके? अच्छा लगता है उधर पढ़ के, और जो नॉन एकेडमिक है वो पढ़ के भी अच्छा लगता है, सी लर्निंग, डायलेक्टिक और बाकी इमोशन वगैरह अच्छा लगता है पढ़ के। इससे डेवलप होंगे हम भी और हमारे बाकी बच्चे भी। बड़ा होके क्या बनेगा? बड़ा होके तो अभी सोचा नहीं है, लेकिन अच्छा इंसान। आप बड़ा होके क्या बनेगा पहले? मैं नेवी में जाना चाहता हूँ। नेवी में? हाँ, नेवी फोर्स। जी। अच्छा, और आप पढ़ाई करके कैसा लग रहा है अभी? पढ़ाई करके अच्छा लगता है और अच्छा लग रहा है। मैं थैंकफुल हूँ जो मेरे को फ्री में पढ़ाई दे रहे हैं, और एकेडमिक भी अच्छा है और नॉन एकेडमिक भी अच्छा है। अब आप दलाई लामा जी के बारे में कुछ बोलना चाहते हैं, जो आप लोगों को हर तरह से, हर तरह की जो हेल्प वगैरह कर रहे हैं, चाहे वो एजुकेशन हो, चाहे वो हॉस्पिटल से लेकर भी कुछ भी हो? सभी के लिए thank you Dalai Lama गुरु जी। ད་ལྟ་རྒན་ལགས་འདི་དེབ་འདི་ཧིན་དི་སྒང་ལ་ཡོད་རེད་རྒན་ལགས་ར། བསྡུས་གྲྭ་ག་ཅིག་དེབ་འདི་རྒན་ལགས་ར། སྤྱིར་བཏང་གི་ངའི་བསམ་ཚུལ་ནས་ཀྱི་འདི་རྒན་ལགས་རྒྱ་གར་སློབ་གྲྭ་དང་ད་ལྟ་འདི་བོད་གཞུང་གི་སློབ་གྲྭ་ཁ་ཤས་ཡོད་རེད་རྒན་ལགས། འདི་ལ་རྒྱ་གར་ཕྲུ་གུ་འདི་ཚོ་ཡོད་རེད་རྒན་ལགས་ར། ཁོང་ཚོ་ཡང་རིགས་ལམ་གྱི་མཐོང་འདི་ཚོ་ཧ་གོ་བ་བྱས་ན། ད་འདི་རྒན་ལགས་ཕྱག་དེབ་ང་ཚོའི་ལག་པ་ལ་ཡོད་རེད་རྒན་ལགས་ར། དེབ་འདི་ཚོ་ར། དེའི་གལ་ཏེ་རྒན་ལགས་འབྲེལ་བ་འདྲ་བོ་བྱེད་ག་བྱས་ན་རྒན་ལགས་ར། འདི་ངའི་ཕོན་ནམ་བར་སྒང་ལ་འབྲེལ་བ་བྱས་ན་འགྲིག་གི་རེད། འདི་གི་མཛད་པ་པོ་འདི་བསོད་ནམས་རྡོ་རྗེ་རེད། ཁོ་ད་ལྟ་འདི་ཝཱ་ར་ཎ་སི་ལ་པྲོ་ཕེ་སར་བྱས་བསྡད་རེད་རྒན་ལགས་ར། 80816645611རེད་རྒན་ལགས། ལགས་སོ། Oh yeah, ཐུགས་རྗེ་གནང་། Thank you so much. ཁྱེད་རང་ཚོ་ཡག་པོ་བྱས། མ་འོངས་པ་ཡག་པོ་བྱས་རེ་བ་ཡོད། ཚོ་ནེ་ཝི་ཚར་བ་ཤོག་ནེ་ཝི་बनेगा बाद में। आप सोचेगा, आप क्या बनेंगे? हाँ। हाँ? आर्मी में। आर्मी में? वाह, क्या बात है। सब लोग बढ़िया हो जाए, वो मेरा क्या बोलते हैं, दुआ है आप सब लोगों को। Okay, thank you. ལགས་སོ་རྒན་ལགས། Thank you so much.